རྒྱལ་བསྟན་གསལ་བའི་སྒྲོན་མེ་སྐྱབས་མགོན་ཀིརྟི་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་ཤིང་འདུས་པའི་རྒྱལ་སྲས་བླ་སྤྲུལ་རྣམ་པ་དང་། ཇོ་ནང་རྒྱལ་ཚབ་རིན་པོ་ཆེས་དབུས་པའི་ཆོས་སྡེ་ཁག་གི་དབུ་ཁྲིད་རྣམ་པ། མཁན་ལས་ཟུར། སྐྱབས་ཡུལ་དགེ་འདུན་གྱི་སྡེ། གཞན་ཡང་འདིར་དད་པས་འདུས་པའི་སེར་སྐྱ་ཚང་མ་ལ། ཀིརྟི་རིན་པོ་ཆེ་མཆོག་དགུང་གྲངས་80འམ་81ལ་ཕེབས་པའི་དུས་སྟོན་དང་བསྟུན་ནས། བརྟན་བཞུགས་རྒྱས་པ་ཅིག་གོ་སྒྲིག་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་དང་བཅས། དེ་དང་པོ་དེ་ཀིརྟི་རིན་པོ་ཆེ་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཐུགས་བསྐྱེད་དམ་བཅའ་མི་འདོར་བ་བརྟན་སྲུང་གནང་རོགས་གནང་ཟེར་ནས་སྙིང་ནས་ཞུ་ཡ་གཅིག་དང་། དེ་བརྟན་བཞུགས་ཕུལ་མཁན་ཚོའི་ངོས་ནས་ཀྱང་ད་ནི་འདི་མཁན་རིན་པོ་ཆེས་ལྗགས་ཀློག་གནང་བའི་ནང་ལ་གསུངས་པ་ནང་བཞིན་རེད། ཕན་པའི་ལན་དུ་མཆོད་པ་བྱ་བ་ནི། མགུ་བའི་སྲིད་ཞི་ཉམས་སུ་བླངས་པ་ཡིན་གསུངས་པ་ནང་བཞིན། གཙོ་བོ་བླ་མའི་བཀའ་ཅི་གསུང་བཀའ་སྒྲུབ་ཞུས་ནས་སྒོ་གསུམ་ཆོས་དང་མཐུན་པ་བྱས། དེའི་ཐོག་ནས་སྤྱི་མཐུན་གྱི་བསོད་ནམས་གོང་མཐོར་སྤེལ་ཡ་དེ་བླ་མ་སྐུ་ཚེ་བརྟན་པའི་རྒྱུ་གཙོ་བོ་རབ་ཅིག་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེ་ཚོ་ཡང་སྐུ་ཚེའི་ཚད་དེ་མི་འདྲ་བ་སྣ་ཚོགས་ཅིག་རེད། དེ་ཚོ་སྐབས་སོ་སོའི་གདུལ་བྱའི་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་པ་མང་ཅིག་མདོ་སྡེ་བསྐལ་པ་བཟང་པོ་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་ང་རང་ཚོས་རྒྱུན་དུ་བླ་མ་ལ་བརྟན་པར་བཞུགས་པར་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད་ལ། གསོལ་བ་བཏབ་པ་དེ་འགྲུབ་ཡ་ལ་ཡ་རྒྱུ་རབ་དེ་རང་རང་སོ་སོའི་རྒྱུད་ལ་སྒེར་གྱི་བསོད་ནམས་དང་སྤྱི་མཐུན་གྱི་བསོད་ནམས་གཉིས་ཆ་གང་ཐུབ་ཐུབ་གསོག་དགོས་ཡ་དེ་ད་ཞབས་བརྟན་གྱི་གཙོ་བོ་རབ་ཅིག་རེད། དེ་འདྲ་ཡིན་ཙང་ཚང་མས་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་གང་བྱེད་པ་བྱེད་དེ། བླ་མ་དམ་པ་རྣམས་སྐུ་ཞབས་པད་བརྟན་པའི་ཆེད་དུ་བསྔོ་ཡ་དང་། ཨ་ནི་དེའི་ཆེད་དུ་འབད་བརྩོན་བྱེད་ཡ་དགེ་བ་སྒྲུབ་ཡ་ལ་བྱས་ཏེ་ཐུགས་གལ་ཆེན་པོ་ཡིན་པ་རེད་བསམ་འདུག་ཨ་ནི་ད་རིང་ངས་འདིར་ཞུ་བྱ་གཙོ་བོ་རབ་དེ། རྩོམ་པ་པོ་སེང་གེ་མཆོག་ནས་བརྩམས་པའི་རིག་གཞུང་ནོར་བུའི་སྐར་ཚོམ་ཞེས་པའི་ལྡེབ་གྲངས་11དེ་དབུ་འབྱེད་ཞུ་ཡ་དེ་རེད། ད་དེ་ཧ་ཅང་གི་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཤག་ཟེར་ནས་ང་བརྒྱུད་ཞུ་ཡ་ཡིན། སྤྱིར་བཏང་ནས་མཁས་པའི་བྱ་བ་ཟེར་ཡ་དེ་ལ་ཡ། འཆད་རྩོད་རྩོམ་གསུམ་དུ་གྲངས་ངེས་པ་དེ་མ་རེད་དེ། སྔོན་སྲོལ་གྱི་དབྱེ་བ་ཕྱེ་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་འཆད་པ་དང་རྩོམ་པ་དེ་གནས་སྐབས་ཀྱི་བྱ་བ་དང་། འཆད་པ་དང་རྩོད་པ་དེ་གནས་སྐབས་ཀྱི་བྱ་བ་དང་། རྩོམ་པ་དེ་ཇི་སྲིད་རྒྱུན་རིང་གི་བར་དུ་མི་རབས་ནས་མི་རབས་བར་དུ་གནས་ཐུབ་ཡག་གི་རྒྱུན་གནས་ཀྱི་བྱ་བ་ཅིག་ལ་ཡ་བརྩི་གི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། སྤྱིར་བཏང་ནས་རྗེ་རིན་པོ་ཆེས་སངས་རྒྱས་ལ་བསྟོད་པ་ཕུལ་བའི་སྐབས་ལ་ཡ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། སངས་རྒྱས་ཀྱི་མཛད་པ་ལ་ཡ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་བཅས་པའི་རྣམ་གྲངས་མི་འདྲ་བ་གྲངས་ལས་འདས་པ་ཅིག་ཡོད་རེད་དེ། དེའི་ནང་ནས་གསུང་གི་མཛད་པ་དེ་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་དངོས་སུ་ཕན་ཐོགས་ཡོང་ཡག་གི། བསྟན་པའི་ནང་ནས་ལུང་གི་བསྟན་པའི་ངོ་བོ་གྲུབ་ཡག་གི་གནས་སྟངས་ཆགས་པ་ཡིན་ཙང་། རྩོམ་ཡིག་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཞན་ཕན་གྱི་བྱ་བ་སྒྲུབ་པའི་སྐབས་ལ་ཡིན་ནའི་རེད། རང་གི་ཉམས་ལེན་བྱེད་པའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་ནའི་ངག་གི་བྱ་བ་དེ་གལ་གནད་ཆེ་བ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་རྒྱུན་རིང་པོའི་བར་དུ་རྒྱུན་གནས་ཐུབ་ཡག་གི། མི་རབས་གཅིག་ནས་མི་རབས་གཞན་པ་ལ་ཡ་རིག་པའི་གཞུང་ལུགས་དང་རིག་པའི་གནས་བཅས་དེ་མར་བརྒྱུད་སྤྲོད་བྱེད་ཡག་གི་ལམ་དེ་རྩོམ་ཡིག་དེ་མ་གཏོགས་ཡོད་མ་རེད། འཆད་པའི་བྱ་བ་དང་རྩོད་པའི་བྱ་བ་དེ་སོ་སོའི་རང་གི་མི་ཚེའི་རིང་གི་མཉམ་འགྲོགས་ཡོད་པའི་སློབ་ཚོགས་ཡིན་ནའི་རེད། གྲོགས་པོ་ཡིན་ནའི་རེད། དེ་བཅས་ལ་བརྒྱུད་སྤྲོད་བྱེད་ཐུབ་ཡག་ཅིག་རེད་མ་གཏོགས། འབྱུང་འགྱུར་ཡོང་རྒྱུ་བསྡད་པའི་རང་གི་དངོས་སུ་ཐུག་འཕྲད་མི་ཐུབ་པའི་ མི་རབས་གསར་པ་ཚོ་ལ་ཡ་བརྒྱུད་སྤྲོད་བྱེད་ཡ་དེ། ངག་གི་རིག་གཞུང་དེ་ངག་གི་རང་བཞིན་དེ་མ་གཏོགས་དེ་ལས་གཞན་པ་ཅིག་མེད་པ་རེད། དེ་ཡིན་ཙང་། སློབ་དཔོན་དབྱུག་པ་ཅན་གྱི་མགོ་ད་ག་རང་མེ་ལོང་གི་མགོ་ད་ག་རང་ཡོད་རེད་བ། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། ངག་གི་རང་བཞིན་མེ་ལོང་ཐོབ། དེ་དག་ཉེ་བར་མི་གནས་ཀྱང་། རང་བཞིན་ཉམས་པ་མེད་ལ་ལྟོས། ངག་གི་རང་བཞིན་གྱི་གནས་བབ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཅེ་ན། ལོ་གྲངས་སྟོང་ཕྲག་མང་པོའི་སྔོན་འདས་ཟིན་པའི་རྒྱལ་པོ་ཡིན་ནའི་རེད། སྟོན་པ་ཡིན་ནའི་རེད། དེ་ཚོའི་ཡོན་ཏན་དེ་བྱས་ཏེ། དེ་དག་བརྒྱུད་པའི་ངག་གི་རང་བཞིན་གྱི་མེ་ལོང་གི་ནང་ལ་མ་ཕུད་པ་ཡིན་ན། གང་ཟག་སོ་སོ་ཉེ་བར་མི་གནས་པའི་སྐབས་ལ་ཡ། ཨ་ནི་དེའི་ཡོན་ཏན་དེ་ཚོ་རྫོགས་འགྲོ་གི་རེད། ངག་གི་རང་བཞིན་མེ་ལོང་ཐོབ་པའི་རྒྱུ་མཚན་ལ་བརྟེན་ནས། ཇི་སྲིད་བསྐལ་པ་མ་གནས་ཀྱི་བར་དུ། ངག་གི་རང་བཞིན་མ་ཉམས་ཀྱི་བར་དུ་གནས་ཐུབ་ཡ་དེ་ཡོང་གི་ཡོད་རེད་ཟེར་ནས་དུ་གསུངས་འདུག་ཨང་། དེ་འདྲ་གསུངས་པ་ཡིན་ཙང་རྗེ་བདག་ཉིད་ཆེན་པོས། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་བྱས་ནས། སྤྱིར་བཏང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཅིག་ཡིན་པ་ཡིན་ནའི། མེད་དུ་མི་རུང་བའི་ཡན་ལག་དང་པོ་དེ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཡོད་པ་ཡིན་ན་གསུང་རབ་གདམས་ངག་ལ་ཆར་ཕྱིན་པ་ཞིག་ཆགས་ཀྱི་ཡོད་རེད། དེ་ཆགས་སོང་ན། རང་གིས་ཉམས་སུ་ལེན་པའི་ཉམས་མྱོང་དེ་སྤྱད་དེ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཅིག་མེད་པ་ཡིན་ན། ཨ་ནི་ཕྱི་རབས་ཀྱི་རྗེས་ལ་འཇོག་མི་ཐུབ་པ་ཡིན་ཙང་། ཆོས་གཤའ་མ་སྒྲུབ་མཁན་གྱི་བྱ་བྲལ་བ་ཅིག་ཡིན་པ་ཡིན་ན་ཡང་། རྩོམ་ཡིག་གི་ངག་གི་དཔལ་ཡོན་དེ་ཡོད་དགོས་ཡ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། རྩོམ་པ་པོ་རེ་མདོ་སེང་གེ་ཡིས་དུས་ཡུན་རིང་པོ་ཅིག་རིང་ལ་ཡ་འབད་པ་ཆེན་པོས་དེང་རབས་ཀྱི་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཡོད་པའི་ཆོས་དང་རིག་གཞུང་གཉིས་ཆ་གི་ཐོག་ལ་ཡ་རྩོམ་ཡིག་མང་པོ་སྤེལ་བ་དེ་ཞེ་དྲག་རྗེས་སུ་ཡི་རང་བྱེད་ཡག་གི་ཡུལ་ཅིག་རེད། ཨ་ནི་ལྷག་པར་དུ་ད་རིང་འདི་བརྟན་བཞུགས་དང་མཉམ་དུ་དབུ་འབྱེད་གནང་ཡག་དེ་དངོས་གནས་ད་ལྟ་དེ་འདྲའི་ཕུན་སུམ་ཚོགས་པ་ཅིག་རེད་བསམ་གྱི་འདུག་བླ་མ་མཉེས་པའི་བྱ་བ་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྒྲུབ་དགོས་ཡ་དང་། དེ་ཡང་བླ་མའི་གདམས་ངག་ཕྱི་རབས་ཀྱི་གདུལ་བྱའི་དོན་དུ་ཡིད་འཇོག་བྱེད་ཐུབ་པ་དེ་བྱས་ཏེ་ད་བཀའ་སྒྲུབ་པའི་ནང་ནས་གཙོ་བོ་རབ་ཅིག་རེད། དེ་ཨ་ནི་བརྟན་བཞུགས་ཀྱི་འབུལ་བའི་ཆ་རྐྱེན་གྱི་ནང་ཕུལ་བ་དེ་འོས་ཤིང་འཚམས་པ་དང་ཕུན་སུམ་ཚོགས་པ་ཆགས་པ་རེད་བསམ་ངས་རྗེས་སུ་ཡི་རང་ཞུ་གི་ཡོད། ད་དུས་ཚོད་ཀྱི་རྐྱེན་པས་ད་གནས་ཚུལ་གཞན་པ་ད་ལྟ་འདིའི་ནང་ལ་ཡ། ག་རེ་ཞུ་དགོས་རེད། ལུགས་གཉིས་བླང་དོར་གྱི་བཀའ་སློབ་ཟེར་ཡ་དེ་ལུགས་གཉིས་བླང་དོར་བཀའ་སློབ་ཀྱི་ད་ལྟ་ད་སྐབས་དང་དུས་རབས་ཀྱི་འཁེལ་གྱི་ཡོད་མ་རེད། ད་སྤྱིར་བཏང་ལུགས་གཉིས་བླང་དོར་གྱི་བཀའ་སློབ་ནང་ལོགས་ལ། ད་མདོར་བསྡུས་ནས་ཞུས་པ་ཡིན་ན། སངས་རྒྱས་ཀྱིས་ཡང་ཡང་གསུངས་ཟིན་པ་ཞིག་དང་། འདས་པའི་ཤིང་རྟ་ཆེན་པོ་གཉིས་ལ་སོགས་པའི་མཁས་གྲུབ་ཚོས་ཡང་གསུངས་ཟིན་པ་ཅིག་ཡིན་པ་ཡིན་ཙང་དེ་ང་ཚོས་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་བྱེས་པ་གྲྭ་ཚང་ཞུ་ཡ་དེ་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ཅིག་རེད། རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ཟེར་ཡ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དགེ་སློང་དང་དགེ་ཚུལ་ལ་སོགས་པ་རབ་བྱུང་གི་སྡེ་མཚམས་གཅིག་ཏུ་འདུས་པ་དེ་ལ་ཡ། ཨ་ནི་གྲྭ་ཚང་དང་གདན་ས་དང་དགོན་པ་ལ་སོགས་པ་དེ་འདྲའི་གི་ཐ་སྙད་ཐོབ་ཀྱི་ཡོད་རེད། ད་དེ་ཚོའི་བྱ་བ་ག་རེ་རེད་ཟེར་ན། སངས་རྒྱས་རང་གིས་རབ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་ནས་ཐག་བཅད་ནས་གསུངས་ཚར་བ་རེད། ཨ་ནི་དེའི་རྗེས་ལ་ཡ་མགོན་གཉིས་པ་དབྱིག་གཉེན་གྱིས་འཚོས་ནས་གསོན་དང་ག་རེ་ཟ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས་གཞན་ལྡན་རྣམ་གཅོད་ཀྱི་ཚིག་གིས་རབ་བྱུང་བའི་བྱ་བ་ལ་ཡ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལས་གཞན་པའི་བྱ་བ་ཅིག་མེད་པ་ཅིག་བསྟན་པ་འཛིན་པའི་བྱ་བ་ལ་ཡང་དེ་གཉིས་ལས་གཞན་མེད་པ་དེ་ཐག་ཆོད་ནས་གསུངས་པ་དེ་ང་ཚོའི་བླང་དོར་གྱི་གཞི་བཅོལ་ས་རེད་པ་དེ་དེ་ལ་ཆགས་དགོས་པ་རེད་བསམ་འདུག་དེའི་གོ་རིམ་རེད་པ་དེ་ག་འདྲ་རེད་ཅེ་ན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཐོག་མ་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཞིག་གསུངས། ཨ་ནི་དེའི་ཐོག་ལ་ཡ་ཕྱོགས་རིས་པ་དང་རགས་པ་རིག་ཙམ་མ་ཡིན་པའི་ཐོས་པ་ཡག་པོ་ཞིག་བྱས། ཨ་ནི་ཐོས་པ་དེ་བྱས་ཏེ། བསམ་བྱུང་དང་སྒོམ་བྱུང་གི་ཤེས་རབ་ལ་ཡ་བསྒྱུར་ནས་འགྲོ་ཡ་དེ་ད་ང་རང་ཚོའི་ ལུགས་གཉིས་ཀྱི་བླང་དོར་ཐམས་ཅད་བསྡུས་པ་ཡིན་ན་དེ་ནང་འདུས་པ་ཡིན་ཙང་ཚང་མས་དེ་དགོངས་པ་འཇགས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་བསྐྱར་དུ་ཀིརྟི་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་དང་། དགེ་འདུན་གྱི་སྡེ་འདིའི་བཤད་སྒྲུབ་ཆོས་སྤྱོད་ཡང་དག་འཕེལ་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།